ཏོམ་ལགས། ཁྱེད་རང་གི་ཕ་ཡུལ་ལ་རི་དྭགས་ག་རེ་ག་རེ་ཡོད་རེད། ངའི་ཕ་ཡུལ་ལ་རི་དྭགས་ཡོད་མ་རེད། གྲོང་ཁྱེར་རེད་བ། མགྲོན་ཁང་དང་ཟ་ཁང་དཔེ་མང་པོ་ཡོད་རེད། ཡིན་ནའི་ས་ཆ་ཁ་ཤས་ལ་མེ་ཏོག་ལྡུམ་ར་དཔེ་སྙིང་རྗེ་པོ་དེ་འདྲ་ཡོད་རེད། ད་དུང་ལྡུམ་རའི་ནང་བྱ་བྱིའུ་སྙིང་རྗེ་པོ་དེ་འདྲ་མང་པོ་ཡོད་རེད། མཚམས་མཚམས་ང་དང་གྲོགས་མོ་མཉམ་དུ་འགྲོ་གི་ཡོད། སྐྱིད་པོ་ཡོད་རེད། ཨ་ལས། ཁྱེད་རང་ཚོའི་ཆོས་ཚོགས་ནང་ལ་ཡང་ལྡུམ་ར་ཡོད་རེད་པས། ཡོད་རེད་རྒན་ལགས། ལྡུམ་ར་ཆུང་ཆུང་ཅིག་ཡོད་རེད། རྒན་ལགས་ཀྱི་ཕ་ཡུལ་ལ་རི་དྭགས་འདྲ་མི་འདྲ་ཡོད་རེད་བ། རེད། རི་དྭགས་འདྲ་མི་འདྲ་ཡོད་རེད། དོམ་ཡོད་རེད། གཟིག་ཡོད་རེད། སྤྱང་ཀི་ཡོད་རེད། ད་དུང་སེམས་ཅན་འདྲ་མི་འདྲ་ཡོད་རེད། ངའི་ཕ་ཡུལ་ལ་ར་ལུག་དཔེ་མང་པོ་ཡོད་རེད། བྱས་ཙང་མཚམས་མཚམས་དགོང་དག་སྤྱང་ཀི་དང་གཟིག་གིས་ར་ལུག་ཟ་ག་ཡོང་གི་རེད། ཧ་ཧ། ཨ་ལས། ཁོར་ཡུག་དེ་ཚོ་དཔེ་སྙིང་རྗེ་པོ་ཡོད་རེད་བ། ང་དངོས་གནས་བོད་ལ་འགྲོ་འདོད་ཆེན་པོ་ཡོད། རེད། ཁོར་ཡུག་དཔེ་སྙིང་རྗེ་པོ་ཡོད་རེད། གད་སྙིགས་དང་བཙོག་པ་ཁྱོན་ནས་ཡོད་མ་རེད། གྲོང་གསེབ་རེད་བ། གཡས་གཡོན་ལ་ཟ་ཁང་དང་ཚོང་ཁང་དེ་འདྲ་ཡོད་མ་རེད། བྱས་ཙང་དཔེ་གཙང་མ་ཡོད་རེད། ཨ་ལས། གཡས་གཡོན་ལ་མཚོ་དང་མཚེའུ་ཡོད་རེད་པས། ཡོད་དང་ཡོད། ད་དུང་རྒྱུག་ཆུ་ཡང་ཡོད་རེད། ཆུ་དེ་ཚོ་གྲང་མོ་དང་དཔེ་ཞིམ་པོ་ཡོད་རེད། གཡས་གཡོན་ལ་གངས་རི་དང་ནགས་རི་བཅས་ཤིང་ནགས་དང་སྤང་ཐང་ཡང་ཡོད་རེད། ང་ཚོའི་གྲོང་གསེབ་ལ་དགོན་པ་ཅིག་ཡོད་རེད། དེ་ལ་ཡུལ་མི་ཚང་མས་ཡང་སེ་མཆོད་མཇལ་ལ་འགྲོ་གི་ཡོད་རེད། ནས་ལྷ་ཡུལ་འདྲ་བོ་ཡོད་ས་རེད། ངས་བོད་སྐད་ཡག་པོ་སྦྱངས་ནས་བོད་ལ་འགྲོ་གི་ཡིན། རེད། ཏག་ཏག་རེད། ཉེ་འཁོར་གྱི་ཡུལ་ལྗོངས་དང་དགོན་པ་ཁག་ལ་ལྟ་སྐོར་འགྲོ་ན་ཡག་པོ་ཡོད་རེད། ད་དུང་འབྲོག་པ་ཡོད་ས་ལ་ཡང་དཔེ་སྐྱིད་པོ་ཡོད་རེད། ལགས་སོ་རྒན་ལགས། ཨ་ནི་དེ་རིང་ང་ཚོས་ག་རེའི་སྐོར་ལ་སྦྱང་ཡ་རེད། ད་རིང་ང་གཉིས་ཀྱིས་སེམས་ཅན་དང་རྩི་ཤིང་སྐོར་ལ་སྦྱང་ཡ་རེད།